ང་གཉིས་ཁྱོད་ཨ་ནེ་བྲག་ཚོ་ཟེར་ཁྲིད་ཤོག་ཟེར། ངས་དུ་དུ་རྡོག་དུ་འདི་ཁྲིད་འོང་ཟེར། དེ་ང་གཉིས་དམ་པའི་ཆོས་ཀྱི་ཐོག་ནས་ད་གོ་བ་སུ་ལེན་འདུག་ཉམས་སུ་སུ་ལེན་འདུག་ད་དྲི་བ་བརྒྱབ་ཟེར། དེ་རེད་འོང་དེ་དེ་ནས་བླ་མའི་ཆོས་གསུངས་ཡིན་པ་རེད། དེ་རེད་འོང་དེ་དེ་ནས་ཨ་ནེ་ད་གོ་བ་ཆེ་ཡ་འདྲ་རིག་པ་ཆེ་ཡ་འདྲ་ཚོ་ཚོ་ཚུར་ཤོག་གསུངས་ནས་ཁོང་རང་བཀའ་གནང་ཡིན་པ་རེད། དེ་འོང་རང་རྒྱལ་པ་གི་གྲྭ་ས་གི་རྡོག་རྡོག་དེ་འདྲ་ཚོ་ཚོ་ཁྲིད་འོང་ཡིན་པ་རེད། ད་དེ་འདྲ་ཤོག་སྙིང་ལ་བཞག་ནས་དེ་དྲི་བ་བརྒྱབ་འོང་ནས། ད་དེ་དྲི་བ་བརྒྱབ་འོང་དུས། ད་དྲི་བ་དེ་དེ་རང་རྒྱལ་མ་གི་རྒྱབ་ཡིན་པ་རེད། དེ་རེད་འོང་དུས་ཨ་ནེ་རྣམ་པ་ཚོ་སྣུམ་ཆེ་ཡ་དེ་ཅི་ཡིན་རེད་ཟེར། དེ་དྲིས་པ་རེད། དེ་ཨ་ནེ་རྣམ་པ་ཚོ་གི་སྣུམ་ཆེ་ཡ་སྣུམ་ནག་ཡིན་རེད་ཟེར། ད་དེ་ཡིན་ན་ཡང་ཆེ་ཡ་ཆེ་ཡིན་རེད་ཟེར་དྲིས་རེད། ཡང་ཆེ་ཡ་ཡང་ཆེ་ཡ་ཞྭ་གི་སྒྲོ་ཡིན་རེད་ཟེར། ཞྭ་སྒྲོ་ཡིན་རེད་ཟེར། ད་དེ་འབད་བ་མ་འདྲ་ཕྱི་མ་དེ་ལྟེ་བའི་སེམས་འབད་དེ་རེད། ད་དེ་ནས་རྡོག་རྡོག་དེ་ཚུར་ཤོག་ཟེར་ནས་ད་རྡོག་རྡོག་ལ་སྣུམ་ཆེ་ཡ་ཆེ་ཡིན་རེད་ཟེར་དྲིས་པ་རེད། ཆར་གྱི་དུས་སུ་བབས། ལོ་ཕྱུགས་རྟག་ཏུ་ལེགས་ན། ཕྱི་གི་སྣོད་བཅུད་ལ་སྣུམ་པོ་བྱུང་བ་རེད། དེ་སྣུམ་ཆེ་ཡ་དེ་རེད། ཡང་ཆེ་ཡ་ཆེ་རེད་ཟེར་ན། དགེ་བའི་ལས་སྒྲུབ་གང་ཐུབ་གང་ཐུབ་སྒྲུབ། སྡིག་པའི་ལས་སྤང་གང་ཐུབ་གང་ཐུབ་ཅིག་བྱེད་བྱས་ན་བར་དོ་ཡང་པོ་དེ་འོང་རེད། ད་ལན་དེ་བཏབ་ཡོད་པ་རེད། དེ་ཡིན་དུས་དེ་ནས་བླ་མ་གིས་ཨ་ཙི་ཨ་ཙི་ད་གྲྭ་ས་གི་དགེ་འདུན་པ་ཟེར་རྒྱུ་དེ་ལ་ཡོན་ཏན་རྩ་བ་ཉིད་ནས་མ་འདྲ་ཟེར་གསུངས་ཡོད་རེད། འོ་དེ་རེད་འོང་དུས་ད་གང་ལྟར་ན་ང་སང་དགེ་བའི་ལས་འདི་སྒྲུབ་གང་ཐུབ་གང་ཐུབ་ཅིག་བསྒྲུབ་ན། ད་དགེ་བའི་ལས་འདི་ལ་རྣམ་གྲངས་མང་པོ་ཡོད་རེད། ཕྱག་འཚལ་རྒྱུ། སྐོར་བ་བྱེད་རྒྱུ། དགེ་འདུན་པ་རྣམ་པ་ཚོ་ལ་བསྙེན་བཀུར་ཞུ་རྒྱུ། དགོན་པ་ལ་བསྙེན་བཀུར་ཞུ་རྒྱུ། འོ་ད་དེ་འདྲ་བྱེད་ཀྱི་ཡིན་ན། ཁྱིམ་པ་ཕོ་མོ་རྣམ་པ་ཚོ་གིས། བདེ་སོགས་ཆོས་གསུམ་དེ་དག་ཕལ་མོ་ཆེ། བདེ་བར་གཤེགས་པས་ཁྱིམ་པ་རྣམས་ལ་བསྔགས་གསུངས་པ་རེད། འོ་དེ་ཡིན་དུས་དེའི་སྐོར་ལ་བསམ་བློ་གཏོང་རྒྱུ་ནི་ཡག་མོ་ཡོད་རེད། ད་ང་ཚོ་ད་ལྟ་གྲྭ་ཡས་ཀྱི་ཡུལ་ལུང་པ་དེ་ནང་ནས་གྲྭ་ཡས་བུ་དགོན་གྱི་ཡུལ་ལུང་པ་རྣམ་པ་ཚོ་ལ། དགེ་རྒན་ཕོ་མོ་རྣམ་པ་ཚོ་གི་ཁ་འདོན་དགེ་སྦྱོང་དེ་དཔེ་ཆ་འདི་སྲིད་ཟིན་འདོན་ལས་ལུགས་སྲོལ་འཇིག་པའི་ཅི་ཡོད་མ། དེ་མ་ཎི་སྐྱབས་འགྲོ་འདྲ་ཅིག་འདོན་དེ་ན་མ་གཏོགས་དབང་ཞུས་ནས་ཁ་འདོན་དཔེ་ཆ་ཡག་མོ་ཟེར་དེ་ན་འདོན་ལས་ལུགས་སྲོལ་ད་ཆབ་མདོ་གི་ཡར་ཤོག་བ་ན་ཆབ་མདོ་གི་བླ་མ་རྣམ་པ་ཚོ་གི་བཀའ་དྲིན་རེད། ཨ་ཡང་ལྷ་ས་གི་ཤོག་ལ་ཡིན་ན། སྔོན་མ་གྱི་བླ་མ་སྐྱེས་ཆེན་དམ་པ་འདི་རྣམ་པ་ཚོ་གི་བཀའ་དྲིན་ལ་བརྟེན་ནས་རྒན་ཁོག་རྣམ་པ་ཚོ་ལ་ཁ་འདོན་དེ་དཔེ་གྲྭ་ཐང་རེ་རེ་རེ་འདོན་གྱི་འདུག་བ། དེ་ཡག་མོ་རེད་ཡ། བསམ་གྱིས་མི་ཁྱབ་པ་རེད་ཡ། ཞིང་གི་མཐུ་ལ་བརྟེན་ནས་མན་ངག་ཡིན་ནོ་གསུང་བ་ནང་བཞིན་གྱི་ད་དེ་འདྲ་ཅིག་ཚང་ཚོད་ཐོབ་ན་ང་ཚོ་ཡག་མོ་འདུག་བ། དེ་ནས་ང་སང་ཤོག་ཅེས་ནས་དེ་འདྲ་ཡི་གེ་མི་ཤེས་ཀྱི་ཡོད་ན་ཁ་འདོན་དགེ་སྦྱོང་ད་སྒྲོལ་མ་རེད། སྐྱབས་འགྲོ་རེད། མ་ཎི་རེད། དམིགས་བརྩེ་མ་རེད། དེ་ནས་རྗེ་བླ་མ་ཙོང་ཁ་པ་ཆེན་པོའི་མཚན་སྔགས་རེད། ད་སྔོན་གྱི་སློབ་དཔོན་རིན་པོ་ཆེ་གི་མཚན་སྔགས་རེད། མ་མོ་ཟླ་གསུམ་གྱི་མཚན་སྔགས་རེད། འོ་ད་དེ་སོང་འདོན་གྱི་ན་ཡག་མོ་འདུག་བ། དེ་ནས་ང་ཚོ་དམ་པའི་ཆོས་ལ་དང་ཤོང་འདྲ་མ་བྱེད། སྐད་ཆ་ཅི་ཡག་ཡོད་མ་ཡོད་ཅིག་གིས་རང་ཉིད་ཤི་ཡ་ཤ་མ་འགྲོ་ས་ལམ་ཁ་གཅིག་མ་གཏོགས་མེད་ལས་བཟོ་མི་འདུག་བ་བྱས་ནས། དེ་རིང་མི་ཚོགས་མང་པོ་ཅིག་འདུག་ཁྱེད་རྣམ་པ་ཚོ་ག་ལེ་ཉམ་ཆུང་འདྲ་པོ་ཅིག་བསྡད། ད་འཇིག་རྟེན་མི་སྒྲུབ་ཟེར་ན་མ་སྒྲུབ་ཁ་མེད་འདྲ་རེད། འོ་དེ་ཡིན་ན་ཡང་མི་དགོས་དགོས་དགོས་དེ་ནས་ཆང་ཨ་རག་འགྲོས་དང་། དུ་བ་སྣ་བདུན་འགྲོས་དང་། ཨོ། ད་མ་རེད་པའི་སྤྱོད་པ། དེ་ནས་གཙོ་བོ་འདྲ་པོ་དེ། ངར་སོང་སྐུ་གསུང་ཐུགས་རྟེན་གྱི་ཉོ་ཚོང་འདྲ་མི་བྱེད། དེ་མ་གཏོགས་དུས་མཐའ་མ་འདི་ལ་མི་རྣམ་པ་ཚོ་གི་ཁང་པ་འདོད་རེད། རྒྱུ་འདོད་རེད། དངུལ་འདོད་རེད། 100་ཡོད་ན་ཚེ་ལས་མ་1000་ཡོད་དགོས་རེད། 1000་ཡོད་ན་ཕན་ལས་མ་100000་ཡོད་དགོས་རེད། 100000་ཡོད་ན་ཕན་ལས་མ་འབུམ་ཕྲག་མང་པོ་ཡོད་དགོས་པ་རེད། ད་དེའི་རྐྱེན་གྱིས་རང་ཉིད་ལས་ཀ་ནི་མ་རག་ཞིང་པ་ནི་བྱེད་མི་ཐུབ། འབྲོག་པ་གི་ནི་མི་ཐུབ། དེ་རེད་འོང་དེ་དེ་ནས་ངར་སོང་མི་ཕལ་ཆེ་བ་གི་སྐུ་དྲིན། ད་སྐུ་ནང་ནས་སྡུག་ཤོས་ལྷ་སྐུ་དེ་སོང་འདྲ་སྐུ་བྱེད། ཨོ། ད་དེ་ཡིན་ཚ་ནས་ལྷ་སྐུ་དེ་སོང་དེ་དེ་ནས་གཞན་ལ་ཉོ་ཚོང་བྱེད། ད་དེ་འདྲ་བྱས་ན་ང་སོང་ཧ་ཅང་ནས་ཚབས་ཆེན་པོ་གི་སྡིག་པ་རེད་ཨ། དེ་ནས་ང་ཚོ་ད་ལྟ་ཡིན་ན་འཛེམ་བྱ་དེ་ལ་ཉེས་པའི་ཆུད་མི་ཟོས་དང་མ་གཏོགས་སྔོན་དུ་ཡིན་ན་ད་ལྷ་གོས་རྟེན་གསུམ་གྱི་ཉོ་ཚོང་བྱས་པ་འདི་ལ་བོད་བླ་མ་རྣམ་པ་ཚོ་གིས་བཀའ་བཀྱོན་མང་པོ་གནང་ཡོད་རེད། བཀའ་བཀྱོན་མང་པོ་གནང་ཡོད་རེད། སྡིག་པ་ཡང་ཆེན་པོ་ཡིན་པ་རེད། ད་ལྟ་ང་ཚོ་དགེ་འདུན་པ་རྣམ་པ་ཚོ་གིས་གཏོར་མ་གྲུ་གཏོར་ཚོ་ཅིག་གཏོང་གི་འདུག་བ། འོ་ད་དེ་ཚོ་ལོ་རྒྱུས་ལ་ཅིག་བཤད་ཤེས་དང་དེ་དཀའ་མོ་ཡིན་པ་རེད། དེ་ནས་བཤད་སྟངས་ཡིན་ན། ངས་དེ་ནང་ལ་ཅིག་བྲིས་ཡོད། ད་ང་ཚོ་སྐུ་གསུང་ཐུགས་རྟེན་ཉོ་ཚོང་བྱས་ནས་བོད་ཀྱི་ས་ཆ་ག་ས་ལ་སྐུ་གསུང་ཐུགས་གསུམ་གྱི་ཉོ་ཚོང་དེ་སུ་གང་གིས་ཀྱང་འགོག་མི་ཐུབ་པ་གི་རང་བཞིན་དེ་འདྲ་ཅིག་རེད་ཡོད་རེད། ད་དེ་ཕར་འགོག་པ་བྱས་དང་དེ་ཚུར་བཅོས་རྒྱུ་ཅིག་གི་ཐབས་ལམ་ནི་ཅིག་ཨེ་འདུག་གངས་ཅན་པ། རེ་བ་ཡག་མོ་བྱེད་རོགས་གྱིས། ད་ང་ཚོ་འདྲའི་ས་སྐྱིད་པོ་ག་སོང་དང་ཚོང་ཁང་ཆེ་ཡ་ཐམས་ཅད་སྐུ་གསུང་ཐུགས་རྟེན། ཆུང་བ་ཐམས་ཅད་སྐུ་གསུང་ཐུགས་རྟེན། ཉོ་ཚོང་དེ་རྐྱང་རྐྱང་རེད། ད་འདི་ནང་ནས་བླ་མ་རེ་འགའ་ཞིག་གིས་སྐྱོན་ཡོད་མ་རེད། རང་ནས་མ་བྱས་ན་སྐྱོན་ཡོད་མ་རེད་ཟེར་ནས་དེ་ཁྱབ་བསྒྲགས་འདྲ་ཞིག་གཏོང་ཤོག་རེད། དེ་ཙམ་ཡིན་ས་མ་རེད། ངས་སྤྱན་རས་གཟིགས་ཀྱི་སྐུ་དེ་ལྷོད་ཟེར་ན་སྤྱན་རས་གཟིགས་ཀྱི་སྐུ་ཕུད་དེ་ལྷོད་དགོས་རེད། སྤྱན་རས་གཟིགས་ཀྱི་སྐུ་དེ་ཐ་སྙད་བཏགས་ཚར་རེད། འཇམ་དབྱངས་ཀྱི་སྐུ་དེ་ལྷོད་ཟེར་ན་ཚོང་ཁང་ནང་ནས་འཇམ་དབྱངས་ཀྱི་སྐུ། བཙོང་མཁན་གྱིས་ངས་འཇམ་དབྱངས་ཀྱི་སྐུ་ཅིག་བཙོང་ཟ་ས་མི་ཟེར། རང་ནས་མི་བྱེད་པའི་ལྕགས་ཐོག་ཐོག་ཅིག་བཙོང་ཡོད་ཟ་ས་གི་དེ་འདྲའི་ཅིག་དྲན་ཤོག་མ། ཡིན་ན་ཡང་ང་ཚོ་བསམ་པ་རགས་པ་འདི་སོང་དང་ཐ་སྙད་རགས་པ་འདི་སོང་གི་ལས་ལམ་རྫོགས་འགྲོ་མཁན་ད་མང་པོ་ཡོད་རེད། འོ་དེ་ཡིན་དུས་ད་གཙོ་ཆེ་ཤོས་འདི་ད་ལྟ་ང་ཚོ་སྲིད་ཇུས་ཡག་མོ་རེད། དཔལ་འབྱོར་ཡར་རྒྱས་རེད། འོ་དེ་ཡིན་དུས་དེའི་སྐབས་འདི་ལ་ང་ཚོ་ཁྱེད་སྐེ་ལ་བཏགས་རྒྱུ་གི་གཟི་སུ་རེ་ལ་རྔམ། ས་སྐྱིད་པོ་ག་ལ་ཁང་པ་ལ་རྔམ་ནས་སྐུ་གསུང་ཐུགས་རྟེན་གྱི་ཉོ་ཚོང་མ་བྱེད་མ་གཏོགས། རང་མི་རབས་འཁོར་དང་བཅས་པ་ཐམས་ཅད་དེ་ད་ཡ་ཐག་མེད་པ་བཟོ་ཚར་རེད། དེ་དགོས་དོན་མི་འདུག་ཨ། འོ་དེ་ཡིན་དུས་གཙོ་བོ་ནི་དེ་ལ་ཐུག་བཞག་དེ་ནས་ནམ་རྒྱུན་སྐྱབས་འགྲོ་ཡག་མོ་འདོན། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ནས། ད་ང་ཚོ་སྐྱབས་འགྲོ་བཞི་སྐོར་འདི་སོང་ཡག་མོ་བསགས་རོགས་ད། དེ་ནས་ང་ཚོ་དཔལ་མཉམ་མེད་རི་བོ་དགེ་ལྡན་པ་གི་བསྟན་པའི་རྗེས་འཇུག་འདི་ཚོ་ཡིན་ན། དེ་ནས་དམིགས་བརྩེ་མ་གསུམ་སྐོར། བཞི་སྐོར། ལྔ་སྐོར། དྲུག་སྐོར། བདུན་སྐོར། བརྒྱད་སྐོར། དགུ་སྐོར། དགུ་སྐོར་དེ་ལ་དབེན་ས་ལུགས་ཀྱི་དགུ་སྐོར་དང་། སྲད་རྒྱུད་ལུགས་ཀྱི་དགུ་སྐོར་རྣམ་པ་གཉིས་རེད། བདུན་སྐོར་དང་བརྒྱད་སྐོར་འདི་སོང་། གུང་ཐང་བསྟན་པའི་སྒྲོན་མེ་དང་ཀློང་རྡོལ་བླ་མ་རིན་པོ་ཆེ་ཁོང་རྣམ་པ་ཚོ་གི་མན་ངག་གི་ཚུལ་ཁ་བསྐངས་ནས་བདུན་སྐོར་དང་བརྒྱད་སྐོར་འདི་ཚོ་དེའི་ཁ་ནས་བཟོ་དགོས་རེད། འོ་དེ་ཡིན་དུས་ད་དེ་འདྲ་ཅིག་གི་མཉམ་འཇོག་མཚན་ལྡན་འདྲ་པོ་ཅིག་དེ། དེ་ནས་ཚེ་འདི་ལ་དགེ་བ་སྒྲུབ་གང་ཐུབ་གང་ཐུབ་འདྲ་ཅིག་སྒྲུབ། སྡིག་པ་སྤང་གང་ཐུབ་གང་ཐུབ་འདྲ་ཅིག་སྤང་། འཇམ་དིང་དིང་འདྲ་པོ་མི་ཚུགས་མཁས་པོ་འདྲ་ཅིག་གནང་། འགྱུར་ལྡོག་ཆེན་པོ་དེ་བྱེད་མ་བདེ་བ་ཅིག་དེ་འདྲ་ཅིག་བྱས་ན་ང་ཚོ་ཁ་ཚ་གང་འདྲ་ཅིག་བདེ་བ་དང་ཡང་ཤི་ཁ་ལ་ཤི་རྒྱུ་དེ་ཤི་འགྲོ་བ་རེད་དེ། དམྱལ་བ་ནང་སྐྱེ་མི་དགོས་པ་ཅིག་ངན་སོང་གསུམ་གྱི་སྐྱེ་སྒོ་དེ་བཀག་ཐུབ་པ་དེ་ད་རེས་ང་ཚོ་ལུས་རྟེན་འདི་ག་ལ་བཟོ་ན་བཟོ་ཆུང་ཆུང་འདྲ་པོ་ཅིག་རེད་ཨ། ད་ང་ས་ཀྱི་སྡིག་པ་ཐམས་ཅད་ལ་བཤགས་སྡོམ་ཡག་མོ་བྱེད། ཕྱིན་ཆད་ཚེ་ལ་ཅུང་ཟད་ཡོད་ན་ངས་དེ་མི་ཤེས་བསམ་བསམ་གི་སྡོམ་སེམས་འདྲ་ཡག་མོ་བྱེད། དེ་སྟེང་དེ་ནས་བག་ཕེབས་པོ་འདྲ་པོ་ཅིག་བསྡད། གཡས་ནས་གཅིག་གིས་བསྟོད་འོང་ན་དེ་ལ་དགའ་བ་འཇིགས་པའི་མེད་པ་ཅིག་གཡོན་ནས་གཅིག་གིས་སྨད་འོང་ན་ཡང་དེ་ལ་ཡང་མི་དགའ་བ་འཇིགས་པའི་མེད་པ་ཅིག་དེ་གཉིས་ཏོག་ཙམ་མགོ་རྙོག་འོང་མདོག་ལྟ། དེ་ནས་ཕྱུག་པོ་འདྲ་ཅིག་རེད་འོང་ན་དེ་ལ་དགའ་བ་མེད་པ་ཅིག་དབུལ་པོ་ཅིག་རེད་འོང་ན་དེ་ལ་ཡང་སྡུག་བསྔལ་འཇིགས་པའི་མེད་པ་ཅིག་གློ་བུར་དུ་ལུས་པོ་ལ་ནད་འདྲ་ཅིག་ན་འོང་ན་ཡང་དེ་ལ་མི་དགའ་བ་འཇིགས་པའི་མེད་པ་ཅིག་ལུས་པོ་བདེ་ཐང་འདྲ་པོ་ཅིག་གནས་ཡོད་ན་ཧབ་དྲག་ཧོབ་དྲག་འདྲ་བྱས་ནས་དགའ་བ་ཆེན་པོ་མི་སྐྱེ་བ་ཅིག་དེ་ལ་སོགས་པ་འཇིག་རྟེན་ཆོས་བརྒྱད་དེ་ནི་ཏོག་ཙམ་ཁ་ཉམས་འདྲ་པོ་ཅིག་འོང་འོང་དུ་ལྟ། དེ་ནས་དམ་པའི་ཆོས་ལ་གསོལ་བ་ཡག་མོ་འདེབས། ཆུང་ཆུང་ཡིན་གྱི་ཚུན་ཆད་ད་ལྟ་གི་བར་དུ་ལུས་ངག་ཡིད་གསུམ་གྱི་སྡིག་པ་གང་བསགས་ཡོད་པ་དེ་ཐམས་ཅད་དེ་བཤགས་སྡོམ་ཡག་མོ་བྱེད། དེ་ནས་ཁྱིམ་པ་བུ་མོ་རྣམ་པ་ཚོ་ལོ་ན་ཆུང་བ་རྣམ་པ་ཚོ་ཡིན་ན་ཡང་ཕ་མ་རྒན་རྒོན་རྣམ་པ་ཚོ་ལ་གཡོ་བཞག་ཡག་མོ་བྱེད། ཕ་མ་རྒན་རྒོན་རྣམ་པ་ཚོ་ལ་དྲིན་ལན་དེ་བསགས་དང་ལྟ། ད་དེ་འདྲ་བྱས་ན་ང་ཚོ་དགོན་པ་ནང་བཞུགས་མཁན་ཡིན་ན་དགེ་འདུན་དགུང་ལོ་ཆེ་བ་རྣམ་པ་ཚོ་ལ་ཁོང་ནི་དཔེ་ཆ་ནི་ཤེས་མ་ལ་ར་ནི་ཤེས་ལེ་མ་རེད། འདོན་པ་ནི་སྐུ་ཤེས་ལེ་མ་རེད་བསམ་བསམ་འདྲ་གཉིས་ཤུལ་ནས་ཀྱི་གཏོང་མི་འདུག་བ་བྱས་ནས་ཁོ་ལོ་ན་ཆེ་བའི་དབང་གིས་དེ་ལ་འདེང་འཇོག་ཡག་མོ་བཞག་འོ་ད་དེ་འདྲ་ཅིག་གནང་བྱས་ན་ད་ཡག་མོ་འདུག་ད་ དེ་མ་ཤེས་པ་བྱས་ནས་ད་ང་དཔེ་ཆ་ཏོག་ཙམ་ཤེས་ཟེར་ནས་བླ་རྒན་རྣམ་པ་ཚོ་ལ་སྡུག་རྩུབ་འདྲ་བྱས་བཏང་། ང་རིག་གནས་འདྲ་ཕྲན་བུ་ཅིག་ཡོད་ཟེར་ནས་བླ་རྒན་རྣམ་པ་ཚོ་ལ་བརྙས་བཅོས་འདྲ་ཅིག་བྱས། ང་ཐོབ་གོ་ས་འདྲ་སྐྱིད་པོ་ཅིག་ཡོད་ཟེར་ནས་བླ་རྒན་རྣམ་པ་ཚོ་ལ་བརྙས་བཅོས་འདྲ་ཅིག་བྱས་ནས། དེ་ནས་ཁ་སྐོང་གཏོང་ག་ཐུབ་གང་ཐུབ་དེ་ལ་གནང་ནོ་ག་ཅིག་དེ་ཡག་མོ་མི་འདུག་འོ་ད་ངས་སྐད་ཆ་མང་པོ་བཤད་བྱས་ན་ང་ཚོ་དུས་ཚོད་རྒྱུག་འགྲོ་རེད། ད་དེ་འདྲ་ཅིག་ཐུགས་ལ་བཞག་ད་དེ་ནས་བླ་མ་དང་གཙོ་བོ།